ཚོང་དཔོན་ལགས། ཁྱེད་རང་ལ་གསོད་སྨན་ཡོད་པས། ང་ལ་གསོད་སྨན་ཅིག་དགོས་ཀྱི་འདུག་ཡོད་རེད། ཟུར་དེ་ལ་ཡོད་རེད། གཅིག་ལྟ་དང་། གསོད་སྨན་གྱི་རིགས་མང་པོ་ཡོད་རེད། ག་རེ་དགོས་པ་བདམས་དང་། ལགས་སོ། ཡི་ཙི་ཡང་གཅིག་དགོས་འདུག་ཡི་ཙི་དང་གསོད་སྨན་ཚང་མ་མཉམ་དུ་ཡོད་རེད་པས། ཡི་ཙི་དང་གསོད་སྨན་ཚང་མ་མཉམ་དུ་བཞག་ཡོད་རེད། ཁྱེད་རང་ལ་ཡི་ཙི་གང་འདྲ་དགོས་ཀྱི་འདུག་ང་ལ་དུག་ལོག་བཀྲུ་ཡ་ཡི་ཙི་དགོས་ཀྱི་འདུག་དུག་ལོག་བཀྲུ་ཡ་ཨེ། དུག་ལོག་བཀྲུ་ཡ་ཡི་ཙི་དེ་རྒྱབ་ལོགས་ལ་ཡོད་རེད། གསོད་སྨན་དང་མཉམ་དུ་ཡོད་མ་རེད། ངའི་གཟུགས་པོ་བཀྲུ་ཡ་ཡི་ཙི་ལབ་ཀྱི་འདུག་བསམ་སོང་། ཨ་ལས། མ་རེད་མ་རེད། ང་ལ་དུག་ལོག་བཀྲུ་ཡ་ཡི་ཙི་ཅིག་དགོས་ཀྱི་འདུག་ཁྱེད་རང་མཐོ་སློབ་འདི་ལ་གསར་པ་ཡིན་པས། ད་ལོ་གསར་པ་འཛུལ་ཡིན་པས། ཡིན་ཡིན། ད་ལོ་གསར་པ་འཛུལ་བ་ཡིན། མཐོ་སློབ་འདི་ལ་གསར་པ་ཡིན་དུས། ནམ་རྒྱུན་དགོས་མཁོ་ཆེ་བའི་ཅ་ལག་ཁ་ཤས་ཉོ་དགོས་ཀྱི་འདུག་ཚོང་ཁང་འདི་ལ་ཅ་ལག་མང་ཆེ་བ་ཡོད་ས་རེད། ཡོད་རེད། ཚོང་ཁང་འདི་གཙོ་བོ་མཐོ་སློབ་འདི་ཡི་སློབ་ཕྲུག་གི་ཆེད་དུ་བཟོས་པ་ཅིག་རེད། བྱས་ཙང་ཅ་ལག་ག་རེ་དགོས་པ་མང་ཆེ་བ་རག་གི་རེད། ཁྱེད་རང་གིས་ཚོང་ཁང་གི་ཟུར་ཚང་མ་ལ་སྐོར་ར་ཅིག་བརྒྱབ་དང་། གཞན་པ་དགོས་ཡོད་པ་མཐོང་ན་ཉོ་ཆོག་གི་རེད་བ། རེད། ཚོང་དཔོན་ལགས་ཀྱིས་བདེན་པ་འདྲ་གསུངས་སོང་ད། དེ་ལ་སྒོ་ང་ཡང་འདུག་བ། སྒོ་ང་ཆག་པ་གཅིག་སྤྲད་དང་། ཁྱེད་རང་གིས་སྒོ་ང་ཡག་ག་བདམས་ནས་ལེན་དང་། ང་ལ་འདི་ལ་ལས་ཀ་ཅིག་འདུག་ཨོ་ཨ་ནི། འགྱིག་ཤོག་ཀྱང་སྤྲད་རོགས་བྱེད་དང་། གསང་སྤྱོད་ལ་ག་དུས་ཡིན་ན་ཡང་འགྲོ་དགོས་ཀྱི་རེད། བེད་སྤྱོད་ཆེ་ཤོས་ཅིག་རེད། ངས་ལབ་སོང་བ། ཚོང་ཁང་ལ་སྐོར་ར་ཅིག་བརྒྱབ། ཚོང་ཁང་ལ་སྐོར་ར་མ་བརྒྱབ་བར་དུ་ག་རེ་དགོས་ཡོད་མེད་དྲན་གྱི་མ་རེད། དངོས་གནས་བདེན་པ་གསུངས་སོང་ད། དངོས་གནས་དྲན་ས་མ་རེད། ངས་ཡང་བསྐྱར་ཅིག་ལྟ་གི་ཡིན། ང་ལ་ཆུ་འགྱིག་དམ་གསུམ་སྤྲད་དང་། ཁྱེད་རང་ལ་ཆུ་འགྱིག་དམ་གསུམ་དགོས་མ་རེད། གཅིག་ཉོས་ན་འགྲིག་གི་རེད། ཆུ་འགྱིག་དམ་གཅིག་དེ་རྫོགས་ན་འགྱིག་དམ་དེ་བེད་སྤྱོད་བྱས་ནས་མཐོ་སློབ་ཀྱི་འཐུང་ཆུ་ཟད་ཡ་ཡོད་རེད། ཨ་ལས། མཐོ་སློབ་འདི་ལ་འཐུང་ཆུ་ཡོད་རེད་པས། ངས་མཐོ་སློབ་འདི་ལ་སྐོར་ར་ཅིག་བརྒྱབ་ཡིན། ཡིན་ན་ཡང་དེ་འདྲ་འཐུང་ཆུ་ཅིག་མཐོང་མ་སོང་། ཡོད་རེད་ཡོད་རེད། རྒན་ལགས་ཀྱི་སྡོད་ཤག་གི་རྒྱབ་ལ་ཡོད་རེད། རྒན་ལགས་ཀྱི་སྡོད་ཤག་དེའི་རྒྱབ་ལ་འགྲོ་ས་ཡོད་རེད་པས། ངས་དེ་འདྲ་མཐོང་མ་སོང་། ཡོད་རེད་ཡོད་རེད། ཁྱེད་རང་གིས་སློབ་ཕྲུག་རྙིང་པ་ཚོ་ལ་སྐད་ཆ་དྲིས་དང་། ཁོང་ཚོས་ལམ་ཁ་སྟོན་གྱི་རེད། དེ་མིན་ན་ངས་འགྲེལ་བཤད་བརྒྱབ་ནས་ལམ་ཁ་ཧ་གོ་གི་མ་རེད། ལམ་ཁ་ཏོག་ཙམ་ཅ་ཟིང་པོ་ཡོད་རེད། ཡ་ཡ་ལགས་སོ། ངས་ཁོ་ཚོ་ལ་སྐད་ཆ་དྲིས་ཡོང་། ཨ་ནི། ཅ་ལག་འདི་ཚོ་ལ་སྒོར་མོ་ག་ཚོད་ཆགས་སོང་། ཁྱོན་བསྡོམས་སྒོར་མོ་275་རེད་འདུག་ཚོང་ཁང་འདི་ལ་ཏོག་ཙམ་གོང་ཁེ་པོ་ཡོད་རེད། གཞན་པ་ལ་གོང་ཆེན་པོ་ཡོད་རེད། ལགས་སོ། ཡིན་ས་རེད། ཅ་ལག་མང་པོ་དེ་འདྲ་ཉོ་ན་ཡང་གོང་ཞེ་དྲག་འགྲོ་མ་སོང་། རེད་རེད། སློབ་ཕྲུག་ལ་གོང་ཆེན་པོ་རྒྱབ་ཀྱི་མེད། ལགས་སོ། ཐུགས་རྗེ་ཆེ་ལགས།